སྐུ་ཁམས་བཟང་། 2021ལོའི་ཟླ་བ་དང་པོའི་ཚེས་པ་3གྱི་ཉིན་བོད་མིའི་འོས་འཕེན་པ་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་རྣམས་ལ་སྔོན་འགྲོའི་འོས་ཤོག་འཕེན་རྒྱུ་ཡིན་པ་རེད། འདི་ལོ་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་སྣ་མང་པོ་བྱུང་འདུག་དེར་བརྟེན་ང་ཚོའི་རླུང་འཕྲིན་ཁང་གི་ངོས་ནས་ང་ལ་སྤྱི་འཐུས་ཀྱི་འོས་འཕེན་རོགས་ཞེས་པའི་ལེ་ཚན་འདིའི་ནང་སྤྱི་འཐུས་འོས་མི་སོ་སོ་ནས་བཏང་པའི་བརྙན་པར་ཕྱོགས་སྒྲིག་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། གུས་པ་བསྟན་འཛིན་འཇམ་དབྱངས་ནས་བཞུགས་སྒར་རྡ་རམ་ས་ལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡས་ཡིན། ད་ང་འདྲ་བོ་ཆ་བཞག་ན་ལོ་ལྔའི་གོང་ལ་ཡ་ཨ་རི་ནས་སློབ་མཐར་སོན་པའི་རྗེས་ལ་ཡ་རྒྱ་གར་ལ་ཡ་ཚུར་ལོག་བྱས་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་ཆེན་པོ་ཡོད། དེ་ཡིན་དུས་སྐབས་དེ་དུས་ཀྱི་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་ཞབས་བཀྱག་ལ་ཡ་དུ་ལངས་པ་ཡིན། སྐབས་དེ་དུས་ས་གནས་ས་ཐོག་མང་པོ་ཅིག་ལ་ཡ་བཅར་བྱས་རྣམ་པ་ཚོ་མཉམ་དུ་བསམ་ཚུལ་བརྗེ་ལེན་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཞིག་ཐོབ་སོང་། དེ་ལ་བརྟེན་བྱས་རྣམ་པ་ཚོ་མང་པོ་ཅིག་གིས་དགའ་མོས་ཆེན་པོ་གནང་བྱས་ང་ལ་དེ་དུས་རྒྱབ་སྐྱོར་ཚད་མཐོ་བོ་ཅིག་གནང་བྱས་བོད་མི་མང་སྤྱི་འཐུས་ཞབས་བཀྱག་དེ་ལ་ཡ་དུ་འཁོད་སོང་། དེ་ཡིན་དུས་སྤྱི་འཐུས་ཀྱི་ཞབས་བཀྱག་དེ་ལ་ཡ་གུས་པ་རང་ཉིད་ནས་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཕྱི་ཞུས་པ་ཡིན། གཙོ་ཆེ་ཤོས་དེ་བོད་རྒྱའི་དཀའ་རྙོག་སེལ་ཆེད་རེད། ད་ག་ནང་བཞིན་བོད་ཀྱི་བདེན་མཐའ་གསལ་བའི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གུས་པ་རང་ཉིད་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་རེད། ལྷག་པར་དུ་རྒྱལ་སྤྱིའི་གི་གཞུང་འབྲེལ་མི་སྣ་ཁག་ལ་ཡང་འདིའི་གི་གོ་རྟོགས་དང་འདིའི་གི་ཐོག་ལ་ཡང་རྒྱབ་སྐྱོར་ཡོང་ཡས་ཀྱི་ཆེད་དུ་འབད་བརྩོན་གང་ཐུབ་ཞུས་ཡོད་ཞེས་བྱས་རྣམ་པ་ཚོ་ལ་ཞུ་ཡ་ཡིན། འདི་དང་མཉམ་དུ་བོད་མིའི་གི་བདེ་སྡུག་རེད། བོད་མི་ཚོའི་གི་འཕྲོད་བསྟེན་རེད། བོད་མི་སུད་ཚོང་ཁག་གི་བདེ་སྡུག་རེད། ལྷག་པར་དུ་བོད་པའི་གི་ཤེས་ཡོན་དང་འབྲེལ་བའི་ཐོག་ནས་གུས་པ་རང་ཉིད་ནས་བསམ་ཚུལ་དང་བསམ་འཆར་མང་དག་ཅིག་གྲོས་ཚོགས་ཀྱི་སྡིངས་ཆ་འདིའི་གི་ཐོག་ནས་བཀའ་ཤག་ལ་ཡ་སྙན་སེང་ཞུས་ཡོད་ཞེས་བྱས་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཞུ་ཡ་ཡིན། དེ་ཡིན་དུས་ད་ང་འདྲ་བོ་ཆ་བཞག་ན་ལོ་ལྔའི་འདིའི་ནང་ལོགས་ལ་ཡ་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་བྱས། ད་སོ་སོ་རང་ཉིད་དངོས་གནས་སྤྱི་འཐུས་ཀྱི་ལས་ཀ་འདི་སོ་སོས་ཀྱི་བྱེད་ཐུབ་ས་རེད། སོ་སོས་ཀྱི་དངོས་གནས་བྱས་པ་ནང་བཞིན་གྲུབ་འབྲས་ཐོན་གྱི་འདུག་བསམ་པའི་གི་སོ་སོ་ལ་ངེས་པ་རྙེད་པའི་ཐོག་ནས་དེ་རིང་སྐབས་17པའི་གི་སྤྱི་འཐུས་ཀྱི་ཞབས་བཀྱག་དེ་ལ་ཡ་བསྐྱར་དུ་ཡར་ལངས་ཀྱི་ཡོད་ཞེས་བྱས་རྣམ་པ་ཚོ་ལ་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་གཞིས་བྱེས་བོད་མི་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དམིགས་བསལ་གྱིས་ད་རིང་ཨ་རིའི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ངའི་མིང་ལ་ཚེ་རིང་དབྱངས་ཅན་ཞུ་གི་ཡོད། ད་ལྟའི་སྡོད་གནས་དེ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་ནས་ཡིན། ལུང་ཚན་དེ་རྫོང་དཀར་བྱས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་བྱེད་ཟུར་པ་ཅིག་ཡིན། ད་རིང་སྐབས་17པའི་གི་དབུས་གཙང་སྤྱི་འཐུས་ཀྱི་འོས་མི་ཅིག་ཆགས་བསྡད་ཀྱི་ཡོད། ད་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ར་བྱས་ན་གཞི་རིམ་སློབ་གྲྭ་དེ་སྦེ་ལ་ཀུ་པེ་གཞིས་ཆགས་དང་འཛིན་གྲྭ་12དེ་མ་སུ་རི་གཏན་འཇགས་སློབ་གྲྭ་ནས་ཐོན། དེའི་གཞུག་ལ་རབ་འབྱམས་པ་དང་ཉེ་བའི་རབ་འབྱམས་པ་དེ་ཨ་ནི་མེ་སོར་གཙུག་ལག་སློབ་གཉེར་ཁང་ནས་ཐོན། ཉེ་བའི་རབ་འབྱམས་པ་ལ་ཨ་ནི་གསེར་གྱི་རྟགས་མ་ཐོབ་མྱོང་མཁན་དེ་འདྲ་ཅིག་ནས་གཅིག་ཡིན། ཉེ་བའི་འབུམ་རམས་པ་དེ་དཔལ་ལྡན་ཤེས་རིག་ལས་ཁུངས་བརྒྱུད་ནས་ལོ་གཉིས་རིང་ལ་ནོར་ཝེ་ལ་སློབ་སྦྱོང་བྱེད་གོ་སྐབས་འདུག་བྱས་ནས་བྱུང་སོང་། ཨ་ནི་ཕྱི་དྲིལ་ལ་ཞབས་ཕྱི་ཞུས་པའི་རིང་ལ་ཨ་ནི་ཕྱིའི་རྒྱལ་ཁབ་ཡུལ་གྲུ་ཁག་མང་པོ་ཅིག་ལ་ཡ་བོད་དོན་གཏམ་བཤད་དང་བོད་དོན་དྲིལ་བསྒྲགས་ལས་འགུལ་ཁག་མང་པོ་ཅིག་ལ་ཡ་མཉམ་ཞུགས་བྱེད་གོ་སྐབས་བྱུང་སོང་། རྒྱ་གར་ནང་ལ་ཡིན་ནའི་ཨ་ནི་བོད་དོན་གྱི་གཏམ་བཤད་རེད། བོད་དོན་དྲིལ་བསྒྲགས་བྱེད་ཡས་ཀྱི་གོ་སྐབས་མང་པོ་ཅིག་བྱུང་སོང་ཟེར་ནས་ཞུ་ཡས་ཡིན། ད་རིང་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བགྲེས་པོ་ཕེབས་འགྲོ་གི་ཡོད་པ་དང་། བོད་ཀྱི་གནས་སྟངས་ཛ་དྲག་རུ་དྲག་རུ་འགྲོ་གི་ཡོད་པ། གཞིས་ལུས་རྒྱ་ཆེ་མི་མང་ལ་རང་དབང་སྤུ་ཙམ་མེད་པ་དང་། བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་མི་རེ་ངོ་རེ་ལ་འགན་ཡོད་རེད་བསམ་གྱི་འདུག་ཨ་ནི་ང་རང་གི་ཤེས་ཚད་དང་ཉམས་མྱོང་ལ་གཞིགས་པའི་གི་ཨ་ནི་སྤྱི་འཐུས་ལ་ལངས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ་འདྲའི་ཚོར་བའི་ཐོག་ནས་ཨ་ནི་འདུག་བྱས་ནས་ལངས་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། དེ་ལ་ད་རེས་དབུས་གཙང་མི་མང་གི་རྒྱབ་སྐྱོར་དང་འོས་འཕེན་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་ཞབས་ཕྱི་ཞུ་ཡས་ཀྱི་དམ་བཅའ་བརྟན་པོ་བྱས་ནས་ཞུ་ཡས་ཡིན་ཞུ་ཡས་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་ཡ་ཨ་རིའི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངའི་མིང་ལ་ཡ་འཆི་མེད་གཡུང་དྲུང་ཟེར་བྱས་ཅིག་ལབ་ཀྱི་ཡོད། ང་ད་ལྟ་སྐབས་སུ་བབས་པའི་མན་སྤར་གཞིས་ཆགས་ལ་བསྡད་བསྡད་ཡོད། ཨ་ནི་ངའི་གི་ལས་གནས་འདི་དེ་སྔོན་ལ་ཡ་ང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་གཙོ་བྱས་པ་རེད། ད་ལྟ་སྐབས་སུ་བབས་པའི་མན་སྤར་གཞིས་ཆགས་ཀྱི་རྩིས་རིག་ཚོགས་པའི་གི་ཨ་ནི་ཚོགས་གཙོའི་གི་འགན་འཁྱེར་ནས་འདུག་བསྡད་ཡོད། ངའི་ལུང་པ་འདི་སྟོད་མངའ་རིས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་སྤྱི་འཐུས་ལངས་དགོས་ཡ་གི་དམིགས་ཡུལ་འདི་ག་རེ་ཡིན་ཟེར་ལབ་ཡིན་ན། ད་ངའི་གི་འདས་པའི་གི་མི་ཚེ་ནང་ལོགས་ལ་ཡ་ལོ་18ལྷག་ཅིག་ ཨ་ནི་ཆབ་སྲིད་རང་སྒང་ལ་ཡ་ལས་ཀ་བྱས་བྱས་ཉམས་མྱོང་མང་པོ་ཅིག་བསགས་ཡོད། ཉམས་མྱོང་འདི་ལ་ཡ་གཞི་བཞག་བྱས་ཨ་ནི་མ་འོངས་པ་ཅིག་གི་སྡིངས་ཆ་ཆེ་ཅིག་སྒང་ལ་ཕྱིན་བྱས་ཨ་ནི་ཅིག་བོད་དོན་འཐབ་རྩོད་དང་བོད་ཀྱི་རྩ་དོན་དང་ཨ་ནི་འདིའི་ཆེད་དུ་ལ་ཡ་ནུས་པ་ཆེ་ཡ་དང་ལས་ཀ་རྒྱ་ཆེ་ཡ་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་དང་གདེང་ཚོད་ཅིག་རྙེད་ནས་ང་སྤྱི་འཐུས་ལངས་དགོས་ཡ་དེ་འདུག་ཐག་གཅོད་བྱས་པ་ཡིན། གལ་སྲིད་སོ་སོ་རང་ཉིད་སྤྱི་འཐུས་ཆགས་པ་འདྲ་ཅིག་ཡིན་ན། ཨ་ནི་ད་ལས་ཀ་གལ་ཆེན་པོ་དེ་འདྲ་མང་པོ་ཅིག་བྱས་འདུག་བསམ་གྱི་འདུག་ད་འདི་ནང་ནས་ངས་ཁ་ཤས་ཅིག་ཞུས་པ་ཡིན་ན། དང་པོ་འདི་ལ་ཡ་ང་ཚོ་དམངས་གཙོའི་སྒྲོམ་གཞིའི་ནང་ལོགས་ལ་ཡ་ཨ་ནི་ཡར་རྒྱས་བཏང་དགོས་ཡ་མང་པོ་ཞིག་འདུག་འདི་གས་ངས་སེམས་ལ་ག་དུས་ནས་དྲན་བསྡད་ཀྱི་ཡོད། གཉིས་པ་འདི་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་འདི་ད་ད་ལྟ་བར་དུ་སྲིད་བྱུས་འདི་ཆབ་སྲིད་ཀྱི་ཐོག་ནས་སྲིད་བྱུས་འདི་ཏག་ཏག་ཅིག་ཡོད་མ་རེད། འདིའི་ཐོག་ལ་ཤུགས་རྒྱག་ཡ་དེ་ངའི་གཉིས་པ་དེ་ཡིན། གསུམ་པ་དེ་ཨ་ནི་བོད་ནང་ལོགས་ལ་ཡ་ད་ཆབ་སྲིད་བཙོན་པ་རེད། ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་རྣམ་པ་དེ་གས་ཀྱི་དཀའ་ལས་རྒྱག་རྒྱུ་དེ་དེ་གི་འབོད་སྒྲ་དེ་དང་ཨ་ནི་དེ་གས་ཀྱི་མངོན་འདོད་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་སྐྱེལ་ཐུབ་ཡ་དེ་བྱས། གནད་དོན་བཞི་པ་དེ་སྤྱི་འཐུས་ཀྱི་ལས་འགན་འཁྱེར་བའི་སྐབས་ལ་ཞུ་གཏུག་གི་ལས་རིམ་གྱི་གོ་སྐབས་ཅིག་ཡོད་རེད་བ། དེའི་སྐབས་ལ་ཡང་ནི་ཕྱི་རྒྱལ་རྒྱལ་ཁབ་ཀྱི་དཔོན་རིགས་ཁག་མཇལ་འཕྲད་བྱས་རྗེས་ཨ་ནི་འདི་གས་ཀྱི་བརྒྱུད་ནས་མར་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་རེད། ངའི་མིང་ལ་བློ་བཟང་ཆོས་འཕེལ་ལབ་ཀྱི་ཡོད། ད་ལྟའི་སྡོད་གནས་དེ་རྡ་རམ་ས་ལ་ཡིན། སྐྱེས་ཡུལ་དེ་མདོ་སྨད་རྔ་བ་བྱས། ཨ་ནི་ང་སྤྱི་འཐུས་ལངས་ཡ་དེ་མདོ་སྨད་ཀྱི་ཞབས་ཁོངས་ནས་ལངས་ཀྱི་ཡོད་ཟེར་ནས་དུ་ཞུ་ཡ་ཡིན། དེ་ནས་གཙོ་བོ་དེ་ང་སྤྱི་འཐུས་ལངས་དགོས་ཡ་གི་རྒྱུ་མཚན་དེ་མདོར་བསྡུས་ཀྱིས་ཞུས་པ་ཡིན་ན། ད་སྤྱིར་བཏང་སོ་སོའི་བོད་ཀྱི་རིག་གནས་ཆོས་དང་རིག་གནས་ཕྲན་བུ་ཅིག་སྦྱང་ཡ་དང་རང་ཉིད་བོད་པའམ་ཡང་ན་རབ་བྱུང་ཡིན་པའི་ཆ་ནས་ད་སོ་སོ་གི་མི་ཚེ་དེ་གཙོ་བོ་དེ་ཆོས་དང་རིག་གཞུང་མི་རིགས་དང་བཅས་པ་ལ་ཞབས་ཕྱི་ཅིག་ཞུ་ཡ་དེའང་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གི་ཐོག་ལ་ཞབས་ཕྱི་ཅིག་ཞུས་ནས་ད་མི་ཚེ་གཅིག་འགྲོ་ཡ་གི་མི་ཚེ་ཆ་ཚང་ཅིག་སྐྱེལ་ཡ་གི་སྤྱིར་བཏང་བསམ་བློའི་སྒྲོམ་གཞི་དང་དམིགས་ཡུལ་དེ་འདྲ་ཅིག་གི་ཐོག་ནས། ད་ལྟའི་གནས་སྐབས་ལ་ཡིན་ན་ལོ་བཅུ་ཕྲག་ལྷག་ལ་ད་ཞབས་ཕྱི་ཞུས་ནས་དེ་འདྲ་ཅིག་འགྲོ་དང་འགྲོ་བཞིན་པ་དེ་འདྲ་ཅིག་ཡིན། དེ་འདྲ་ཡིན་ཙང་འབྱུང་འགྱུར་ལོ་ལྔ་དང་བཅུའི་ནང་ལ་ད་ང་རང་ཚོའི་རྩ་དོན་མི་རིགས་རིག་གནས་དང་བཅས་པ་སྐྱོབ་ཡ་དང་ཛ་དྲག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་ཙང་བོད་མི་མང་གི་སྤྱི་འཐུས་ཀྱི་སྡིངས་ཆ་ཟེར་ན་རེད། གྲུབ་ཆ་དེ་འདྲ་ཅིག་ལ་འགྲོ་ནས་ད་རླབས་ཆེན་གྱི་བྱ་གཞག་དེ་འདྲ་ཅིག་གི་ཆ་ཤས་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་གིས་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གཞིས་བྱེས་མཉམ་འཛོམས་བྱུང་ཡ་ལ་སོགས་པ་ད་འགན་གང་ཡོད་པ་དེ་དག་སྤྱི་འཐུས་ལ་ཁྲིམས་ཀྱིས་བསྐུར་བ་སྒྲུབ་ཡག་གི་དམིགས་འདུན་མང་པོ་ཅིག་ཡོད་ཟེར་ནས་རྩ་བའི་སྒྲོམ་གཞི་དེ་འདྲ་ཅིག་ཡིན། དེ་ནས་གཙོ་བོ་དེ་ད་གལ་ཆེ་ཤོས་གཅིག་དམིགས་སུ་བཀར་ནས་ཞུས་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྒས་འཁོགས་དང་ནད་གཅོང་གི་ནང་ལ་ཕྲན་བུ་དཀའ་ངལ་ཡོང་གི་ཡོད་པ་དེ་འདྲས་ཅིག་མཐོང་བསྡད་ཀྱི་ཡོད། ལོ་ཁ་ཤས་ནས་དེ་འདྲས་ཀྱི་རིགས་དཀའ་ངལ་མ་ཡོང་ཡ་སྡེ་ཚན་སོ་སོ་ལ་སྙན་ཞུ་ཕུལ་ཡ། དེ་ནང་བཞིན་གྱི་འཛིན་གྲྭ་12་ཐོན་པ་དང་ཁོང་སོ་སོ་ནས་60་དང་65་མ་ལོན་པ་ཡིན་ན་སློབ་ཡོན་རག་གི་ཡོད་མ་རེད། དེ་མ་རག་དུས་སྒེར་སོ་སོའི་མཐོ་རིམ་སློབ་གྲྭ་འགྲོ་ཐུབ་མཁན་ཧ་ཅང་ཉུང་ཉུང་ཅིག་མང་པོ་ཅིག་དེ་ནས་ད་མཐོ་རིམ་སློབ་གྲྭ་འགྲོ་ཡ་དེ་འགག་འགྲོ་གི་ཡོད་ཙང་ཧ་ཅང་གི་དེ་གནད་འགག་ཆེན་པོ་ཅིག་མཐོང་གི་ཡོད། དེ་དང་ཨ་ནི་མཐོ་རིམ་སློབ་གྲྭ་འགྲོ་ཐུབ་པ་ཡིན་ན་ཡང་གཞི་རིམ་གྱི་མཐོ་སློབ་ད་ལོ་གསུམ་བཞི་ལྔ་ད་སློབ་ཚན་འདྲ་མི་འདྲ་རེད་བ། དེ་ཐོན་ནས་ཞིབ་འཇུག་སློབ་མ་ལ་འགྲོ་བའི་སྐབས་ལ་ཡང་སློབ་ཡོན་དེ་ཁོང་སོ་སོ་ནས་མང་པོ་ཅིག་ལ་འགག་འགྲོ་གི་ཡོད་ཙང་དེ་འདྲའི་གི་སློབ་ཡོན་གྱི་གནས་སྟངས་ཆ་ཚང་ཅིག་ཡར་རྒྱས་བཏང་ཡག་གི་ད་ཁོང་སོ་སོ་ལ་སྙན་ཞུ་ཕུལ་ཡ་དང་། ཨ་ནི་དེ་ནང་བཞིན་གྱི་སོ་སོ་སྒེར་གྱི་ཀྱང་སྤྱི་འཐུས་ཀྱི་ཁོར་ཡུག་དང་དབང་ཆ་དང་དེ་འདྲའི་གི་ཐོག་ནས་ད་ནུས་པ་ཡོད་ཚད་ཞིབ་འཇུག་གི་ཐོག་ནས་དེ་འདྲའི་གི་ཐོག་ལ་ལས་ཀ་ཤུགས་ཆེན་པོ་ཅིག་བྱེད་ཡག་གི་འདུན་པ་ཡོད་ཟེར་ནས་ཏོག་ཙམ་ཞུ་ཡ་ཡིན། ཐུགས་རྗེ་གནང་། བརྙན་འཕྲིན་འདི་གསན་གཟིགས་གནང་མཁན་རྒྱ་ཆེའི་མང་ཚོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་2021སྐབས་17པའི་མདོ་སྨད་སྤྱི་འཐུས་འོས་མིར་ལངས་མཁན་མིང་ལ་པ་སངས་སྟོབས་ལྡན་ཞུ་གི་ཡོད། མང་ཆེ་བ་ཞིག་གིས་ང་ལ་སྨན་པ་པ་སངས་སྟོབས་ཆེན་ཞེས་ངོ་ཤེས་ཀྱི་ཡོད། ངའི་ཕ་ཡུལ་མདོ་སྨད་ཟུང་ཆུ་ནས་རེད། ད་ལྟ་ང་བསྡད་ས་དེ་རྒྱ་གར་གྱི་གྲོང་ཁྱེར་པུ་ནེ་ལ་ཡོད། ངའི་ལས་ཀ་དེ་འདི་གའི་སྨན་ཁང་གི་འགན་འཛིན་དང་བརྟག་དཔྱད་སྨན་པའི་ལས་ཀ་ལས་བཞིན་པ་ཡིན། ད་དེ་རིང་ང་དེ་ལ་ཡོང་ནས་མ་འོངས་པའི་སྤྱི་འཐུས་འོས་མི་ལ་ལངས་དགོས་ཀྱི་རིམ་ལ་དོན་ཚན་གཉིས་སྒང་ལ་ཨ་ནི་ཞུ་གི་ཡིན། དང་པོ་དེ་ལ་སོ་སོ་རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་བོད་ཕྱི་ནང་སེར་སྐྱ་ཕོ་མོ་རྒན་གཞོན་དར་མ་ལ་ཁྱད་པར་མེད་པའི་ཐོག་ནས་འཐབ་རྩོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ལ་གཞི་བཞག་པའི་ཐོག་ནས་འཐབ་རྩོད་པ་དང་འཐབ་རྩོད་ཀྱི་ནུས་པ་རྒྱ་ཆེར་ཡོང་ཐུབ་པའི་ཆེད་དུ་ལ་སོ་སོ་ལངས་དགོས་པའི་བརྒྱུད་རིམ་དང་པོ་དེ་དེ་བརྩི་གི་ཡོད། གཉིས་པ་ལ། དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན། མ་འོངས་བོད་ཀྱི་བདེན་མཐའ་སེལ་ཐུབ་ཡ་ལ་ང་ཚོ་ལ་སྲིད་བྱུས་གསར་བ་ཅིག་དགོས་ཡ་ལ་སོ་སོ་རང་ཉིད་ཀྱི་ངོས་འཛིན་རྩ་བ་ཉིད་ནས་མཐོང་གི་མེད། དེ་ག་རེ་རེད་ཟེར་ཞུ་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནི་ལམ་སྟོན་གནང་བཞག་རྒྱུ་གི་མང་གཙོ་ཀ་བ་གསུམ་གྱི་ལམ་ལུགས་དང་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་དག་པ་དང་ཧྲ་ཐག་ཐག་ཅིག་འགྲོ་ཐུབ་པ་ཡིན་ན། ང་ཚོ་མ་འོངས་པའི་བོད་ཀྱི་བདེན་མཐའ་དེ་སེལ་ཐུབ་ཡ་ལ་སོ་སོ་100%ཐམ་པའི་སྒང་ནས་ཡིད་ཆེས་ཡོད། དེའི་ཆེད་དུ་སོ་སོ་ལ་ལོ་ངོ་30ནང་གི་རྒྱ་གར་གཙོ་བོའི་རྒྱལ་སྤྱིའི་ སྡིངས་ཆའི་ཐོག་ལ་ཉམས་མྱོང་ཡོད་པའི་ཨ་ནི་ཆ་ནས། བོད་ཀྱི་རིག་གཞུང་དར་སྤེལ་དང་། གཞོན་སྐྱེས་ཀྱི་ཤེས་ཡོན་གོང་འཕེལ། བོད་ཀྱི་ཨ་ནི་འཐབ་རྩོད་གཅིག་སྒྲིལ་ཐོག་ནས་རླབས་ཆེན་གྱི་སྲིད་ཇུས་དང་ལམ་ལུགས་དེ་ལ་རྗེས་འདྲེན་ཐུབ་པ་དང་རྗེས་སྐྱོང་ཐུབ་པའི་ཐོག་དེ་མ་ཚད་སོ་སོ་ལ་མི་མང་ལ་གོ་རྟོགས་སྤེལ་ཐུབ་པའི་ནུས་པ་དང་མི་མང་ལ་སྣེ་ཁྲིད་ཐུབ་པའི་ཨ་ནི་སྤོབས་པ་དང་ཨ་ནི་ཡིད་ཆེས་ཨ་ནི་ཆེན་པོ་ཡོད་པའི་ཐོག་ནས་ལངས་དགོས་ཡོད་པའི་བརྒྱུད་རིམ་གཉིས་པ་དེ་དེ་ཡིན། དེ་ནི་མདོ་སྨད་མི་མང་ལ་ཨ་ནི་མ་འོངས་པའི་བོད་མི་མང་སྤྱི་འཐུས་ལ་འོས་འདེམས་ཐོན་ཐུབ་པ་ལ་སོ་སོ་གིས་ཨ་ནི་འབོད་སྐུལ་ཞུ་གི་ཡོད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། VOA་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རེས་གུས་པ་ཕྱི་ལོ་2021་དང་སྐབས་17་པའི་དབུས་གཙང་ཆོལ་ཁའི་སྤྱི་འཐུས་འོས་མིར་ལངས་ཡོད། ངོ་སྤྲོད་ནི། མིང་དཀོན་མཆོག་ཚེ་རིང་། ཕ་ཡུལ་གཙང་ངམ་རིང་། ད་ལྟའི་སྡོད་གནས་སིམ་ལ། ད་ལྟའི་ལས་འགན་ཚོང་པ་ཚོགས་པའི་དྲུང་ཆེ་ཟུར་པ། ཉམས་མྱོང་ནི་མི་ལོ་30འི་རིང་རང་རེའི་སྤྱི་ཚོགས་ནང་ལྷག་བསམ་རྣམ་དག་གིས་བླ་མེད་ཐོག་ནས་གཞོན་ནུ། རང་བདེན་ཚོགས་ཆུང་། ས་གནས་འཐུས་ཚོགས། བཟོ་གྲྭའི་འགན་འཛིན་ལྷན་ཚོགས། ཧིན་བོད་མཛའ་འབྲེལ་ཚོགས་པ་དང་རྒྱ་གར་གྱི་བཙན་བྱོལ་བོད་མིའི་ཚོང་པ་ཚོགས་པ་སོགས་ཀྱི་ནང་དྲུང་ཆེ། ཚོགས་གཞོན། ཚོགས་གཙོ་བཅས་ཀྱི་འགན་འཁུར་ཞབས་ཕྱི་ཞུས་མྱོང་ཡོད་ཅེས་ཞུ་ཡས་ཡིན། རང་ཉིད་སྤྱི་འཐུས་སུ་ལངས་དགོས་པའི་རྒྱུ་མཚན་ནི། ཆུང་དུས་ནས་ད་ལྟ་བར་དུ་བོད་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ཞུ་རྒྱུའི་དམ་བཅའ་བརྟན་པོ་ཡོད་པ་དང་། རང་ཉིད་མི་ལོ་30འི་རིང་ཞབས་ཕྱི་ཞུ་བའི་སྐབས་ཀྱི་ལས་རོགས་དང་། རྒྱབ་སྐྱོར་བ་མང་པོས་སྤྱི་འཐུས་སུ་ལངས་དགོས་པའི་སྐུལ་མ་དང་། སྤྱི་དོན་བསྒྲུབ་རྒྱུར་གོ་གནས་ཡོད་མེད་ཀྱི་ཕན་ནུས་ཁྱད་པར་སོགས་ལ་བརྟེན་ནས། གནད་དོན་འདི་གསུམ་གཞི་ལ་བཞག་པའི་ཐོག་ནས་སྤྱི་འཐུས་སུ་ལངས་དགོས་པའི་གནས་སྟངས་ཆགས་སོང་ཞེས་ཞུ་ཡས་ཡིན། དམིགས་ཡུལ་ནི་བོད་མིའི་ཆིག་སྒྲིལ་ནུས་པ་གོང་འཕེལ་གཏོང་རྒྱུ་དང་། དྲང་བདེན་གྱི་ལམ་ནས་རྩ་དོན་བསྒྲུབ་རྒྱུ། ཕྱི་གསལ་ནང་གསལ་གྱི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་རྒྱུ་བཅས་ཡིན། མཐའ་མཇུག་ཏུ་དབུས་གཙང་རྒྱ་ཆེའི་མི་མང་ཡོངས་ནས། ཕྱི་ལོ་2021་དང་། སྐབས་17པའི་དབུས་གཙང་ཆོལ་ཁའི་སྤྱི་འཐུས་སུ་གུས་པར་རྒྱབ་སྐྱོར་གྱི་ལམ་ནས་འགན་འཁུར་གནང་བ་ཡིན་ན། གོང་ས་མཆོག་གི་ལམ་བཀའ་སློབ་དང་། རྒན་པའི་ལམ་སྟོན་རྣམས་སྙིང་ལ་བཅངས་པའི་ཐོག་ནས། དྲང་པོ་དྲང་བཞག་དང་ཕྱི་གསལ་ནང་གསལ། ལྷག་བསམ་རྣམ་དག་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་ཞབས་ཕྱི་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་ཞུ་ཡས་ཡིན། ཐུགས་རྗེ་གནང་། ཐོག་མར་འདི་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་ཏེ། ཨ་ནི་ད་རིང་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གསན་གཟིགས་གནང་མཁན་སེར་སྐྱ་ཕོ་མོ་ཡོངས་ལ་ཡང་ཕྲན་ནས་གུས་བརྩི་ཆེན་པོའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ངོ་སྤྲོད་མདོར་ཙམ་ཅིག་ཞུས་པ་ཡིན་ན། ངའི་མིང་ལ་ཡང་བྱ་ཉལ་ཚེ་རིང་ལྷ་སྐྱབས། ལུང་ཚན་གཙང་ཉིང་རུ། སྡོད་གནས་སྦེལ་ཀོབ་ལུགས་བསམ་གཞིས་ཆགས། ལས་འགན་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན། གཞི་རྩའི་ད་རིང་སྤྱི་འཐུས་ནང་ལ་ལངས་དགོས་ཡ་གི་ཨ་ནི་རྒྱུ་མཚན། དམིགས་ཡུལ། མ་འོངས་བྱེད་འཆར་ག་རེ་ཡོད་པ་འདི་ཨ་ནི་སྔ་ས་ནས་དྲ་ལམ་བརྒྱུད་བྱས་ནས་ཡིག་ཆ་ཁག་འགྲེམས་སྤེལ་དུ་ཞུས་ཟིན་པ་ཅིག་ཡིན། དེའི་ཐོག་ལ་ཡང་མང་ཚོགས་ཀྱི་ནང་ནས་ངའི་གི་ལོ་རྒྱུས་ཀྱི་ཐོག་ལ་ཡང་གསལ་པོ་ཅིག་མཁྱེན་རྟོགས་ཡོད་པ་ལ་ཡང་རེ་བ་ཞུ་གི་ཡོད། ད་སྡོམ་འདྲ་པོ་ཞིག་བརྒྱབ་ནས་ཞུས་པ་ཡིན་ན། ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡང་ངའི་ངོས་ནས་མི་ལོ་35་ལྷག་ཅིག་རིང་ལ་ཡང་བསྟུད་མར་ལ་ཡང་ལས་འགུལ་སྣ་མང་གི་ཐོག་ལ་ཡང་ཞབས་འདེགས་འདུ་ཆེན་ཞུས་པ་ཡིན། གཙོ་ཆེ་ཤོས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཞབས་འདེགས་ཞུ་ཐུབ་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ལྷག་དོན་དུ་༸གོང་ས་མཆོག་གི་བཀའ་སློབ། བོད་པའི་གི་འཐབ་རྩོད་འདི་བོད་མི་མི་རེ་ངོ་རེ་ལ་ཡང་ལས་འགན་འཁྲི་ཡོད་ཅེས་ནས་གསུངས་པ་འདི་སོ་སོའི་སེམས་ནང་ལ་ཡང་བཅངས་པའི་ཐོག་ནས་ད་ལྟ་བར་ལ་ཡང་སོ་སོའི་གི་ཤེས་འཇོན་ལྷག་བསམ་ནུས་པ་ག་རེ་ཡོད་པ་དེ་བཏོན་བྱས་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཞབས་འདེགས་ཞུས་དང་ཞུ་བཞིན་པ་ཅིག་ཡིན། ད་དུང་ཡིན་པ་ཡིན་ནའི་མ་འོངས་པ་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། ༸གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡ་ལ་ཡང་ཆོད་སེམས་དང་དམ་བཅའ་བརྟན་པོ་ཡོད་ཟེར་ནས་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་རིང་དབུས་གཙང་རྒྱ་ཆེའི་མང་ཚོགས་ནས་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡང་ཕྲན་ལ་འོས་འཕེན་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་དང་སྦྲགས་ཐུགས་རྗེ་གནང་ཞུ་ཡ་ཡིན།